ཧའི་ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. Okay. དེ་རིང་ད་ང་get ready. དེ་རིང་ངའི་outfit འདི་འགྲོ་ཕྱིར། Okay. ད་ལྟ་train་འགྲོ་བསྡད་དེ། Somebody shoes. Okay. And then, so, དེ་རིང་ང་vlog་ནང་ལ་ད་ང་summer་གི་ཕྱུ་པ་གི་update, like, ཅིག་ཡོ་flower་གི་ཡོ་རོ་དང་ཨེ་ནི་ད་ད་ན་བལ་ཡུལ་ལ་ས་ཆ་ཅིག་ལ་ཡོད་རེད་ལེགས། ད་ས་ང་རོགས་པ་བྱེད་ཡོད་བུ་མོ་ཅིག་མོའི་མིང་Country Beauty་རེད། མོའི་Instagram་དུ་ཚང་མ་ཡོད་ར། མོ་ཡང་makeup artist་ཡིན་རེད། ད་མོ་གིས་ང་ལ་དེ་རིང་ང་ཚོ་གཉིས་མཉམ་དུ་འགྲོ་ནས་ཧན་བྱས་ད་update་བྱས་ཡིན། Summer་གི་ཅིག་ཡོ་fabric་དེ་ཚོ་ག་འདྲ་སྙིང་རྗེ་མོ་ག་འདྲ་རེད་བལ་ཡུལ་ལ། འོ་དེ་ཚོ་update་བྱས་ཡིན་རང་ཚོ། Okay, keep watching my vlog. ད་དེ་ལས་ཆོ། Okay. Yep. Let's go. ད་ཚོ་བལ་ཡུལ་ལ་summer་ཆགས་ས་འདུག་ཡོ། So like this shit. ནི་འདྲའི་རོ་ཞིག་གོན་ཅོ། Okay. ནང་ནས་ཐོན་པ། ད་དེ་ནས་འགྲོ་ར། ཨ་ནི་ངའི་གྲོགས་མོ་ཕར་སྒུག་སྡོད། So, yep. ད་ཡི་རེ་ཆི་ཨ་ནི་རང་དམིགས་བསལ་གྱི་ང་vlog་བཟོས་དེ་རིང་འདི་ད་ཚང་མ་ངེད་ཀྱི་vlog་ལྟ་མཁན་དང་ཨ་ནི་ང་ཚོ་བོད་པ་Tibetan ཕྱུ་པ་and traditional lover་དེ་ཚོ་ཆེད་དུ་ད་ང་ཚོ་སོ་སོའི་proud་བྱུང་ར། Oh shit. Conscious. Okay. Yep, keep watching. ང་དེ་ལས་རང་མོ་ལ་སྒུག་སྡོད་ཡོད། So like ད་ལ་གེ་སར་ལས་དང་པོ། And then ད་མོ་ལས། So let's have inside something, one of the famous restaurant. ཉི་མ་ཉི་lunch་ཐར་ཤི་དང་འཛིང་ངེ། དེ་མཁའ་འགྲོ་རེད། ཁྱེད་དང་པོ་ཉིད་ལ་ཁ་ལག་ཤོག་ཨོ་དང་པོ་ཁ་ལག་དེ་ཟ་ནི། ནི་shopping་འགྲོ། Okay, དེ། དེ་transparent་བྱས། དེ་སྐོར་ངས་ཅིག་སྟོན་དགོས་ར། དེ་སྙིང་རྗེ་མོ་རུ་ཤོག་shining་འགྲོ་བྱས་summer་འགྲོ་ལ། See through. ད་ད། ཨེ་འདྲའི་བཞིན་བཟོས་ན། སྙིང་རྗེ་མོ་མཐོང་ས་ད་དེ། ད་color་འདྲ་ག་ཚོད་གོ་གོ་ཐུབ་ད། color་ཡོད་མང་པོ་འདུག་ཆེ་ལ། कपड़ा के हो? यो सिल्क हो, silk. Silk. Multi color. སྙིང་རྗེ་ལ། སིན་དུ་ཁ་ལ། ཀྲབ་ཀྲབ་འདུག་ར། ཨ་འདི་སྙིང་རྗེ་མོ་འདུག་ད། Color. Color. Purple དེ་སྙིང་རྗེ་ལ། Color. Color ད་ཡོད། དེ། Pastel color རོ་རེད་ཤག Summer་གོན་རང་རེད་ཤག་འོ་ན་ཁོ་རང་། ཟ་ལ་དེ་སུའི་འགྲོ་ཡོད། མར་shining་འདུག་ར། This is purple རོ་ཤག་ཨ་སྙིང་རྗེ་མོ་འདུག་ནི། This ཀ་ངས་ཅིག་try་བྱོས། ཡ་ཡ། སྔོན་པོ་ལེན་པོ་འགྲོ་ཡོད་ཀྱི་མ་རེད་ད། ཡིན་ཡིན་མོ་འདུག་ཟ། ཨ་ན་འགྲོ་མཐོང་གི་འདུག་ཨ་འདི་ལ་ཚོན་ཁྲ་ཙིས་མང་པོ་འདུག་ཨ་ནི་ཉི་མ་འགྲོ་འགྲོ་དུས་ཡ་ཡོད་སྙིང་རྗེ་མོ་རྒྱལ་སར་ཉི་མ་དང་གློག་བར། ད་སི་པ་ཁུལ་ཚང་མ་སྐོར། ནག་པོ། 2 meter, 4 meter, 4.5 meter. This standard color. Color. Mint green, cream, འདི་ཚང་མ་pastel color་རེད་ད། ཡོད་ཀྲབ་ཀྲབ་འདུག་ད་ཤ་འཇམ་པོ་འདུག་ད། Okay, དེ་ད་དེ། དེ་སྙིང་རྗེ་མོ་འདུག་དེ་ཏིས་ཨམ་ལ་འདྲ་བོ་དེ་འདྲ་དེ་འདྲ་ཏིས་གཟི་བརྗིད་ཚ་ཉེ་མིན་ད་སོང་འདྲ། ཏིས་ལས་བྱེད་ད་དེ་འདྲ་ཡོད་ར་སློབ་གྲྭ་ཨེ་འདྲ་འདྲ་བོ་ད། གཟི་བརྗིད་ཚ་བོ་འདུག་དེ་སོང་འདྲ། དེ་purple, lavender་ཚང་མ་gold mix་རེད་ད། Pink་འདྲ་བོ་ཅིག་དེ་ལ་color་ག་རེ་ག་རེ་འདུག་Okay, this is also Nature. यो सबै चाहिँ क्वालिटी एउटै हो। मात्र फरक हो। ए। कपडा क्वालिटी एउटै हो। त्यो, यो होइन। यो? अनि यो। यो क्वालिटी एउटै हो? एउटै हो। ह्यान्ड वास हो? ह्यान्ड वास। ओके, मेसिन वास हो? होइन, ह्यान्ड वास हुन्छ। मेसिन वास हुन्छ, हुँदैन? मेसिन वास नै हुन्छ। हुन्छ, दुइटै हुन्छ? ह्यान्ड वास हो भने मेसिन वास भइहाल्छ। ए, ल। གཅིག་བཟོ་དགོས་འདུག་གཅིག་མཉམ་དུ་སེཊ། ང་ལ་ཆུ་ཡོང་གི་འདུག་གཅིག་པོ་གཅིག་པོ་ཡོད་རེད། དེ་མཉམ་གཅིག་སེཊ་བྱུང་། ཧས་མེ་ཆིང་བྱས། यो चाहिँ गर्ने हो। ཡ། དེ་ཀ་ལར་དེ་སྙིང་རྗེ་མོ་འདུག་རང་ཡིན་མེ་ཆིང་དཔེ་ཡག་པོ་བྱས་ཤག་ཡ། ང་དང་པོ་ལེན་པོ་དེ་དེ། ང་དང་པོ་ལེན་པོ་དེ་དེ་ཀ་ལར། དེ་ངས་ཅིག་ཉོས་ཤག་ར། ཨ་ནི་རང་ཚུགས་པོ་ནི་ངེད་ཀྱི་ཆུ་བ་ཁོང་དུ་ཤིང་ཡོད་ཀྱི། ང་གཟའ་ཉི་མ་ཅིག་གོན་ཡ་ཡིན། འོ་དེ་དེ་གོན་ཡ་ཡིན། एउटा काटिदिनु। पहिला त ད་ད་དེ་ནས་སྣང་བ་འགྲོ་ཞིག་སོང་འདུག་དེ་ཀ་ལར་རྫིག་པོ་འདུག་ག་यो लुगा यिनीहरू जग्गा चाहिँ हो सबै। འོན་ཇུ་གོ་ན་ཀ་ལར་ཏུ་ཏུང་ཅུ་པོ་ཏུ་སོ་ཡིན་ས་དེ་ཀོ་ལི་ཊི། དེ་ལ་མང་ཆེ་དེ་འོན་ཇུ་འགྲོ། དེ་ཡང་དེ་འགྲོ་མི་འདུག་སྒེའུ་ཁུང་ལ་བཞག་འགྲོ་མི་འདུག་यसको नयाँ मिल्छ। यो सबै नयाँ हो यो। यो। དེ་ཡིན་བྱུང་འདུག་དེ་འགྲིག་ས་རེད། སྣང་བ་འགྲོ་ལ། དེ་ཆུ་བ་སུན་འགྲིག་ས་རེད། དེ་ཆུ་བ་སུན་འགྲིག་ས་རེད། ཀ་ལར་སའིཛ་ ཀོ་ལོམ། མེན་དེ་ཤ་རིག་ན་དེ་བཟོ་ད། ང་ཚོ་ཤ་མ་རིག་ན་ད་ཡག་པོ་འདུག་མ་རེད། པང་གདན་མ་ཁོང་ངའི་འདི་ཆུ་ད་ཡིན་བྱུང་ཡིན་ས་རེད། कहाँ, तिब्बतको हो? हजुर। དེ་ལ་དཔེ་སྙིང་རྗེ་མོ་མཐོང་གི་འདུག་ད། ཀྲབ་ཀྲབ་འདུག་ར། སིན་ཏོ་ཧོ་ད། ཨ་ནི་འདི་བྱས་རེད་ག་རེ། ངའི་བསམ་ཚུལ་ལ་སྐེ་རགས་རིང་པོ་བཟོ་ར། ཨ་ནི་དེ་ལ་མེ་ཏོག་རོ་བཟོ། སྐེ་རགས་ཀྱི་ཡ། དམ་དུ་དེ་ལ་མེ་ཏོག་བཟོ་ར། ཨ་ནི་དེ་འདྲ་ཞིག་མཐོང་། ཨ་མ་ཤ་རེ་ཁྱི་བ་ལ། यो फेब्रिकले के भन्छ? Lycra. Lycra, Lycra. Lycra सा। LYCRA। राम्रो छ। समरमा युज हुने फेब्रिक हो। समर त हुने, अहिले समर भयो, त्यही भएर। वाउ, दिदी हुन्छ सो त्यसमा फल ल्याएको थियो कि। यो सबै हो त, सकल। यो सबै हो, यो सकल। अर्गेन्जाहरूले नर्मली के लेहेङ्गा, कुर्ता? जे बनाउनु नि मिल्छ। ड्रेसहरू पनि बनाउँछ है? ड्रेसहरू पनि बनाउँछ, साडी पनि बनाउनु मिल्छ। हुन्जु भइहाल्यो, होइन? अरू ड्रेसहरू, साडी जे बनाउनु नि मिल्छ। कस्तो राम्रो रहेछ। ओ, वाउ। སྙིང་རྗེ་ལ། མོ་ཀ་ལི་སྙིང་རྗེ་པོ་དང་ཀ་ལི་མང་དྲགས་འདུག་ར། कुनै लाइट लुज छैन भाइ, त्यो कुनैको कलर एकदम कम छ। དེ་ལ་ཀ་ལི་ག་རེ་འོང་འདུག་ས། ཚང་མ་བདག་པོ། མི་འདི་ཅི་ཅི་ཡག་པོ་ཞིག་དེ་ནི། བསམ་པ་ར་དེ་བཞིན་this in this city རོ་ཞིག་སོང་ཡིན་འདུག་ད། This. बाहिर हालिदिनु न। अनि यस्तो पट यस्तो गरेर बस्दैन? पफी। बस्दैन नि। बनिहाल्छ। होइन, अनि नगरेर पनि यस्तो यस्तो पनि बस्छ। सिलिक्कै बस्छ? बस्छ। अनि यस्तो साह्रो जस्तो बस्छ। अलि ती साह्रो चाहिँ माने। ओके, त्यो त पफ स्लिभ, त्यो त डिजाइन गरेर निकाल्ने। होइन, कोही कोही कपडा यस्तो यस्तो नै जुन चाहिँ बस्छ नि त। त्यस्तो हुँदैन त्यो। आफूलाई जस्तो डिजाइन बनाउनु मन लाग्यो, त्यस्तै बन्छ। ཁྱེད་ཀྱིས་ཡ་ཁོའི་གདོང་ལ་ཡ་སྣང་བ་འགྲོ་འགྲོ་མ་བྱེད་ཡ་དགོངས་པར་གྱིས། ང་འདི་ང་ཡི་རང་རང་སོ་ང་ལ་བློག་ལྟ་ངན་ནི་འདི་ཞིག་འདི་ཆུ་རོགས་ལྟ་དེ། ང་ལས་ད་ཡོད་ཡིན། འདི་སོང་ཀོ་ལི་ཊི་གཅིག་རེད་དོ། སྣང་བ་འགྲོ་ལ། གཞན་པ་དང་ཨེ་འདྲ་རེད་རེད་ཞིག་འདུག་ས། དེ་ཀ་ལར་སྙིང་རྗེ། ཁར་ཚུན་ནང་ཚུགས་སང་པོ་ཏོ་ཡོད། དེ་དེ་རིང་དེ་ལ། དེ་ལ་gold infused ད། དམིགས་བསལ་གྱི་བ་ན་ར་སི་གི་དུག་ལོག་གོན་འདུག་ཡང་ཕྱུ་པ་བ་ན་ར་སི་ཕྱུ་པ་གོན་འདུག་ད་འདི་ཚོ་སེར་པོ་རོ་ཡེ་ལོ་རོ་ཡོད་ཡོད་པ་རོ། འོ་དེ་བཞིན་འདི་ཚོ་མེ་ཆིང་ཡག་པོ་བྱས་སོང་། ཀ་ལར་མང་ཆེ་འདུག་ལ་ཕྱུ་པ་བཟོ་ཡ་འདི་ཚོ་ཡག་པོ་འདུག་ཀོ་ཊོན་རེད་འདུག་ར། ཁྱོད་ཀོ་ཊོན་རེད། ཨེ་སྙིང་རྗེ་པོ་གནང་ས་ད། ཨོ། འདི་ད་ཡང་ཀོ་ལི་ཊི་ཁག་ཁག་རེད་ཤག་ཁོ་འདི། དེ་ཀུར་ཏ་རོ་ད། སང་ཀུར་ཏ་ཡིན་ཤོད། དེ་ནས་འདི་ཡི་སྙིང་རྗེ་མོ་ཆགས་ས། ཀོ་ཊོན་ནི་this is transparent, this is light རུང་ད། འདི་ལ་ཀ་ལར་སྙིང་རྗེ་མོ། དེ་འདྲ་རོ་གོན་ན་ད་ས་མར་ཨ་ནི་འོན་ཅུ་ཏིས་ལའིཊ་རང་གོན་ཡ་ད་གི་རོ་འདི་འོན་ཅུ། སྙིང་རྗེ་མོ་འདུག་ཨོ་ཁེ། ད་ངས་ཨབ་ཌེཊ་ཁ་ཤས་བྱེད་དགོས་རེད། ད་རང་ཚོ་སྣང་བ་འགྲོ་ན་ང་ལ་ང་རང་ངའི་ཨིན་སི་ཊ་གྷ་རམ་ལ་འདི་གི་བི་ལོག་ལྟ་ནས་སི་ཀི་རིན་ཤོཊ་ཞུ་ནས་འདི་ཀ་ལར་འདི་སྟོན་ད་འདི་མཉམ་དུ་འདི་མེ་ཆིང་བྱེད་ད་ལབ་ན་ངེད་ཀྱིས་བྱེད་ཀྱི་རེད། ད་ལྟ་ངེད་ཀྱིས་ཚང་མ་བལ་ཀི་མར་ཀེཊ་ལ་ག་རེ་ག་རེ་ཡོད་པ་དེ་ང་ཨབ་ཌེཊ་བྱེད་ཀྱི་ཡོད། འདི་ད་ཁོ་ལི་ཏབ་ཏབ་ཞུ་དུ་དབྱར་ཁར་གོན་བ་ན་ར་སི་ཞིག་རེད་ཤག་སྙིང་རྗེ་མོ་འདུག་ཨ་མ་འདི་ཀ་ལར་རེད་འདི། ཞིམ་པོ་ཁ་ལ། I think. ཡང་སྙིང་རྗེ་མོ་ཁུས་ཀ། མཚམས་མཚམས་ཁོང་ཚོ་གི་ཅོ་ཡིས་དེ་མཚམས་མཚམས་སྙིང་རྗེ་མོ་འདུག་ད། Like fresh མི་འདུག་ཨོ། དེ་ས་མར་ལ་དུ་ང་ཚོ་ཨིན་ཌི་ཏིས་ཅིག་ཨིན་ཌི་རོ་ཕི་རེཤ་རོ་གོན་ན་སྙིང་རྗེ་མོ་འདུག་གཙང་མ། And then ཀྲབ་ཀྲབ་བཟོ་ནོ་རེ་ཆོ་ཡོད་ཀྲབ་ཀྲབ། ཇི་ལིང་མི་ལིང་འདི་རེད་པ། ཇི་ལིང་མི་ལིང་ཡང་ཆ་यस्तो यसरी गरेर दिनु। ठिकै छ, यो एकचोटि मिलाइदिनु न। हुन्छ त, म पछि माथिको पछि कसरी लगाउनु? ए ए, म एउटा बनाउँछु ल। अघि तल्लोमा ང་ཏོ་རེད། Just like यो माथिको चाहिँ मलाई त्यति मन परेन, like ཡ་ད་དཔེ་སྙིང་རྗེ་མོ་མཐོང་གི་འདུག་ད་འདི་ལ། ཡང་སྐྱ་སྐྱ་ཚོ་འདུག་ད། ཨ་མ་ན་འགྲོ་འདུག་ཁ་ལ། ཡང་མིན་ན་འདི་སྒོ་ང་དང་ལག་པ་ལ་ཏིག་ཨེ་ཊེཆ་བྱས་ནས། སྦྱར། ཨ་ནི་ནང་ལོགས་འདི་འཇམ་པོ་བཞག་ན། ད་ནང་ལོགས་ཤ་ལ་ཡང་འདི་ཤ་ལ་གཟུགས་པོ་ར། འདི་བཞིན་ཡོང་འདི་ནང་ལོགས་ལ། ང་ཚོ་ད་ཨེ་འདྲ་རོ་རེད། ས་ཡི་མི་འདུག་ཤ་ཡང་། ཨ་མ་ཐག་རིང་པོ་ནས་ཡོད་དཔེ་སྙིང་རྗེ་མོ་མཐོང་གི་འདུག like འོན་ཆུ་དེ་ཡོད་ར་སྐྱ་ཡི་འདུག་ཤ། I don't know. ང་ལ་ད་མེ་ཆེ་ད། ནོ་ཆེ་གི། Okay. By the way, ད་འདི་ཕྱུ་པ་ཁོ་རང་གི་ད་འདི་ཕྱུ་པ་འོ་ཁོ་རང་དངོས་གནས་ཡག་པོ། ང་དཔེ་དགའ་སོང་། ཀ་ལར་འདི་ཚོ་དེང་སང་སེལཕ་པི་རིན་འགྲོ་དེ་ལྟ་ཡི་དོ། དཔེ་དགའ་སོང་། དེ་ལ་ཀ་ལར་དཔེ་མང་པོ་འདུག་Okay. Your dress up. Okay. དེ་དེ། འགྲོ་དེ། དེ། དེ་ཡིན་ལུགས་ལ་འཇམ་པོ། ཡང་ནི་ཕྱུ་པ། གལ་སྲིད་འདི་ཕེ་བ་རིག་ཕྱུ་པ་དེ་ག་ན་ལེན་པ་ར། ང་ཡི་མེ་ཆི་དང་འོ་ཇུ་ལ་མེ་ཆི་དང་སེམས་པ་ཡོད་ས་མ་རེད་བ། མེ་ཆི་ས་ང་ལ་ཚོང་ཁང་གཞན་པ་ལ་འགྲོ་ཡང་འདི་ཆུ་ཀོ་ལི་འདི་ཡང་དེ་ལ་ཉོ་བ་ལས་འོ་ཇུ་ཡང་ང་ཚོ་བའུ་ད་ལ་ལྟ་ཆུ་བོ་ད་འོ་དེ་གི་གལ་སྲིད་ཐུར་འདི་ནང་འགྲོ་ན་ཡང་སི་ཀི་རིན་ཤོཊ་ཞུས་ནས་ང་ལ་མེ་སེ་ཇི་བཏང་ན་འགྲིག་གི་ལ། ང་ད་ཡོད་ཁ་སང་ང་གཅིག་ཉོ། ག་འདྲ་ཉོ་བ་ལྷག་མ་སོང་། ད་ལྗང་གུ་དེ་ཉོ་བ་ལེན་པོ་དེ་ང་ཚོ་ར་སི་གི་དུག་ལོག་ཧང་སང་བསྡད་འདུག་ཀ་ལར་སྙིང་རྗེ་མོ་ཡིན་ཀྱང་འདུག་འདི་ཚང་མ་བ་ན་ར་སི་རེད་ཤག་འདི་ཚང་མ་ནིའུ་ཊྲལ་ཀ་ལར་དེ་རེད་ཤག་ཨོཕ་ཝའིཊ། པར་པལ། ཕ་དེ་དེ། གྲིན། ཨོ་ཀ་ལར་ཀ་ལར་བྱ་དུ་ར། འདི་ན་ཨོཕ་འདི་ཀི་རིམ་ལབ་ར་ཨོཕ་ཝའིཊ་ཀི་རིམ་རོ་ལ། འདི་ཨོཕ་ཝའིཊ་ཝའིཊ། འདི་དར་ས་ཉོ། འདི་ས་རི་འོན་ཇུ་དེར། དེ་སྙིང་རྗེ་མོ་དེ་སུ། ད་རང་ཚོ་ལ་ངས་འདི་ཚང་མ་སྟོན་གོ་རེད་ད། ད་གི་ད་གི་ཆིས། ད་དེ་ལས་ར་མི་ཁྲ་ཚ་སིང་སིང་གི་ཕྲུ་གུ་ཡོད་ཅོ། ད་རུང་སི་ཊིལ་འགྲོ་དེ་རུ་ཚོང་འདྲ་མ་འདྲ་ལ་ཧ་ཡ། And then ངས་དེ་རིང་ངེད་ཀྱི་ཁ་རེ་བི་ཌིའོ་གི་བི་ལོག་གི་གའིཌ་རེད་ད་མོ། མོ་ནམ་རྒྱུན་དེ་ལ་ཤོ་པིང་བྱེད་ཡོད་ལ་ས་སོ་ལེ། ཨོ་ང་ཚོ་གནས་མཇལ་ས་དེ་ལས་འདུག་ར་ལྷ་གསུམ་ཡོད། ཨོ་སྒྲོལ་མ་གསུམ། ཨོ་སྒྲོལ་མ་གསུམ་སྒྲོལ་མ་གསུམ་མཇལ་ས་དེ་ལས་ཡ་སྐོར་ར་རྒྱག་མང་རྒྱག་དེ་ལས། ཨོ་ཁེ། དེ་ཇའོ་ནང་ལོགས་འགྲོ་ར། མཉམ་དུ་ཆོས་དེ་ར་དེ་སི་ཆུ། ཁོ་དཔེ་ན་ཉིན་མོ་འདི་ནི་ཁོ་རྒྱལ་ཡིད་ད་བསམ་ཟེར། ཚེས་པ་10་རེད་ད་ང་ནི་ལ། ཚེས་པ་10། ཧང་། ད་ང་ལ་ལ་ཤ་ཟ་ནི་ལ་རེད་ད་གི། ག་ཡི་མ་ང་ཚོ་ཤ་མ་ཟ་ལ་ཤ་གྲོགས་དོགས་སེ་མོག་མོག་ཟ་ཡ་བརྗོད་དང་ཤོག་ཨོ་ཁེ་ཁོ་རྒྱལ་ཤི། ཁོ་རྒྱལ་ཤི་ད་ཡིན་ནས། ཉིན་མོ་ཁོ་རྒྱལ་ཡོད་སམ་སྟག་ཏག་རེད་ཤི། མ་ནོ། རང་སོ་བུ་ནི་སྨོན་ལམ་རྒྱབ། གྲོགས་པོ་ཟེར་ཡ་རེད་འདི་ར། ཀོ་ཊོན་ཡིན། ཝ་ཝ་ཝ་ཝ། हुन्छ, ठिकै छ। मैले देखेँ। འདི་ཡག་པོ་འདུག་ད་ཀོ་ཊོན་རེད། འདི་སྙིང་རྗེ་མོ་འདུག་འདི་ཡང་རི་མོ་འདུག་ཀ་ལར་སྙིང་རྗེ་མོ་འདུག་བཟང་མོ་འདི་འདྲ་ཞིག་འདི་ཀ་ལར་སྙིང་རྗེ་ལ། ས་མར་ཀ་ལར་རང་རེད། དེ་སང་ས་མར་ཆུ་བ་རེད་ཤག་ད། སྙིང་རྗེ་མོ་འདུག་ཌི་ཛའིན་སྙིང་རྗེ་མོ་འདུག Yeah, this is. So Egyptian cotton. यस्तो पनि छ। यो एउटा, ཨོ་ཁེ། འདི་སྙིང་རྗེ་མོ་འདུག་འདི་ཚང་ང་ཚོ་ནམ་རྒྱུན་ཅིག་ཡོད་དེ་རོ་དེ་ཌི་ཛའིན། त्योभन्दा पनि राम्रो। དེ་ལ་ཀ་ལར་དེ་ག་སྐམ་མ་སི་ར། ཡང་གོན་ན་ག་འདྲ་ཡོད་ན་ཁ་ཤས་ཡང་བཟོ་ཚར་སྙིང་རྗེ་མཐོང་བས་སྲིད་ལ། འདི་ཀ་ལར་ཡང་པིཆ་རེད་འདུག་འདི་ཀ་ལར་འགྲོ་འདུག་ད་ཡང་ཁོ། འདི་སྙིང་རྗེ་མོ་འདུག་དེ་ཚང་མ་ཕྱུ་པ་བཟོ་ཕྱུ་པ་དང་འདི་བཟོ་ཀྲབ་ཀྲབ་ད་ས་མར་གི་ཆེད་དུ། ཧ། तल्लो लैजाऊ ल। यसको के गर्नुपर्छ सोध। तपाईँ जाऊ। སྙིང་རྗེ་མོ་འདུག་ཁྱེད་རང་སོ་དེ། दुईटा दिनु न। Cheers. དེ་སྙིང་རྗེ་མོ་འདུག་ དེ་པེ་ཊརན་སྙིང་རྗེ་མོ་འདུག་ཡིན། འདི་དང་འདི་པེ་ཊརན་གཅིག་པ་ཡིན་མར་དུ་ཨ་ལས་ཁ། ད་ང་ཚོ་ཚང་མ་ཚར་རོ་ཞིག་འདི་ལ་བ་སན་ཏ་པུར་ལ་རི་ལེག་སི་བྱེད་ག་ལེ་ཡིན་འདི། རིང་གནམ་གཤིས་སྐྱིད་པོ་འདུག་ད། མོ་ཡིན་རེད་ཡོད་དེ། ཨོ་ཁེ། དེ་རིང་ཡིན་ཡག་པོ་རོ་ཆགས་སོང་། ཨ་ནི་ད་ལྟ་ངེད་ཀྱི་བི་ཌིའོ་མང་པོ་རོ་ཞིག་རྒྱག་ཡོད་ར། ད་ད་ཡི་རེ་ཆི་ཨ་ནི་ད་ཨིན་འགྲོ་རེ་ཞུ་ཡ། དེ་མིན་ད་དེ་རིང་ད་ང་ཕེ་བྷི་རིག་གཅིག་པོ་ཞིག་ལྟ་ག་ལེན་པ་རེད་ཅ་ད་ནི་སོ་རེད་ཅ་སྙིང་རྗེ་མོ་འདུག་ཡ། རང་སོ་ནང་འགྲོ་ན་ལེན་ད་ར་ཡ། ཨ་ནི་ང་ལ་སི་ཀྲིན་ཤོཊ་ཞུ་ཨ་ནི་ཀ་ལར་ད་ནི་ད་ཨ་ནི་དེ་ཉིན་དུ་ང་འོན་ཇུ་མེ་ཤིང་བྱོས་ར་ཞི་མ་གང་ཅི་འདུག་ན་ཁ་ཤས་ལ་འོན་ཇུ་གཅིག་པོ་ཡོད་སྐྱོ་བྱས་ཁ་ཤས་ལ་རེད་ཅ་དེ་གཅིག་པོ་ཡོད་སྐྱོ་བྱས་ཨ་ནི་མེ་ཆི་བྱས་མི་འདུག་ཡོ་ཨོབ་ཤན། ཨོ་ཁེ་ད་དེ་ནང་རེ་ཞིག་ཀོ་ཧྥི་བཏུང་དགོས་བསམ་ས། ད་དེ་བ་སན་ཏ་པུར། ནེ་པཱལ་གྱི་སྐེ་རགས་ཚོར་ད་ས་ཆ་ཅིག tourist spot and at the same time. Then this is my favorite coffee. Yeah, cheers. Phone charge བྱེད་ད། ང་ཚོ་ཡིན་དེ་རིང་ཨོ་སི་འགྲོ་ར། ཁུ་ཁྱོ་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 ལ་ཞུ་འགྲོ་ར་ད་ང་ཚོ་ཡིན། ཨོ་ཁེ། ཡ། ད་དུང་ཆུ་ཚོད་4་པ་ཟེར་ཞུ་ཡོ། Then coffee འཐུང and then we will call out. མོ་ཡང་ནང་བཞིན་པ་རེད། ཨ་ནི་ང་ཡང་ཨེ་རི་ཡ་བཞིན་བའུ་ད་ར་ཡང་བའུ་ད་ལོག་འགྲོ་རེད་ལེ། Okay. Back to Boudha. So, still going home. Okay, ད་དེ་ག་རང་ཡིན་ར། བའུ་ད་སྐོར་ར་ཞིག་ཡང་ཡིན་འགྲོ་ཡིན་དེ་ཚེས་པ་10་རེད་འདུག་ར། This crowd འདུག And then ད་དེ་རིང་ད་ཆའོ་ཡ་རིབ་འགྲོ་ཞུ་འདུག་ཨ་ནི་ནང་ལ་འགྲོ་དུས། ཨ་ནི་དེ་རིང་གི་ཆེད་དུ་དེ་ག་རང་ཡིན། ཨ་ནི་རང་སོ་ལ་ཀོ་ཤིན་དང་དྲི་བ་དང་ཨོ་ཌར་དང་ག་རེ་ཡོད་ན་ང་ལ་བན་ཛུམ་ཞུ་བ་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད། And then ང་ལ་འབྲེལ་བ་བྱེད་རོགས་བྱེད། That's all. Thank you for watching my vlog. Bye.